ལོག་ནས་ཆུ་ཚོད་8་9་མོ་ཊ་བཏང་ནས་ད་ལྟ་ར་སླེབས་ཡིན་དེ་ལ། ཨ་ནི་ཁ་སང་ནིའུ་ཡོག་ཤོ་ཧང་སང་ཡ་ཆགས་སོང་། ང་ཚོ་ད་བོད་པའི་གི་བཙན་བྱོལ་བོ་སླེབས་ནས་རྒྱལ་རབས་བོ་ལ་ད་ཐེངས་མ་དང་པོ་ང་ཚོ་བོད་པ་གི་བཟོས། བོད་པ་གི་འཁྲབ། བོད་པ་གི་དངུལ་བླུགས་ནས་དངོས་ཡོད་གནས་ཚུལ་སྒང་ལ་ང་རང་ཚོ་གི་གློག་བརྙན་ཅིག་བསྟན་ཐུབ་རེད། ཨ་ནི་ཁ་སང་ནིའུ་ཡོག་ལ་ཤོ་གང་ཚ་སོལ་ཌི་ཨའུཊ། མི་མང་པོ་ཞེ་པོ་ཕེབས་ཤག་མི་མང་པོ་ཊི་ཀེ་ཊི་མ་རག་ནས་དཀའ་ངལ་ཆེ་འཕྲད་སོང་། འདི་ངེད་ལ་བོ་སི་ཊོན་ལ་གཅིག་པ་གཅིག་རྐྱང་། ཨ་ནི་བོ་སི་ཊོན་ལ་སྲིད་ཟུར་བློ་བཟང་སེང་གེ་ལགས་ཕེབས་སོང་། ཚང་མ་གིས་དཔེ་མཉེས་པོ་གནང་སོང་། ཨ་ནི་འདི་ངེད་ལ་ག་རེ་ཟ་མི་ནི་སོ་ཊ་ལ་སྟེར། མི་ནི་སོ་ཊ་ལ་ད་གཅིག་པ་རེད་ཚང་མ་གིས། ཨ་ནི་འདི་ངེད་ལ་ག་རེ་ཟ་ཨ་རི་ལ་ཕིལམ་ཕེ་སི་ཊི་ཝལ་ལ་གཅིག་ལ་བསྟན། ཨ་ནི་ང་ཚོ་གི་གློག་བརྙན་གྱི་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ལ་འཛམ་བུ་གླིང་རྒྱལ་སྤྱི་འཛམ་བུ་གླིང་གི་ག་རེ་ཟ་གློག་བརྙན་100་པོ་ནས་ང་ཚོ་ཆུ་བཞི་སྒང་དྲུག་གློག་བརྙན་འདི་ལ་གསོལ་རས་ཆེན་པོ་ཅིག་རག་སོང་། ཨ་ཝར་ཌི་ཅིག་རག་སོང་། ཨ་ནི་ སོ་ང་ད་ལྟ་གྲ་སྒྲིག་མེད། ང་འདི་འདྲའི་སྐད་ཆ་བཤད་འོ་རེད་ལབ་ནས་ངས་ད་ལྟ་ཧ་གོ་མེད་ར། ད་ལྟ་ཡིན་ནའི་བཤད་རོགས་བྱེད་ས་ཡིན་ནའི་ད་ང་ཚོ་ནང་ཚོགས་རང་བརྩི་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། I'm here. My co-producer will be here in a few days. ཨ་ནི་ངེད་ཀྱི་ཨེག་ཊར།